མོ་པ་དེ་རེད་ལེ། ཁ་གོ་ད་བེ་ད་ཤིན་ཙ་བེ་དོང་གོ་ད་པླེ་ཤི་ས་སྟ་བེ། ད་ཉམ་པ་རྒྱ་དམག་མི་ལ་འདི་ཤེས་མེད་ད། ཚང་མ་ལོ་བརྙན་ཐུང་བསྐྱར་དུ་གཟིགས་པ་ཕེབས་བཀྲ་ཤིས་བདེ་ལེགས། ད་བརྙན་གྱི་ང་ཚོ་ད་ངེད་ཀྱི་ར་བརྙན་ཐུང་ཅིག་བླུགས་ཡོད་ར། ང་ཚང་མ་ནང་མི་ཚང་མ་ཅིག་ཀྱང་པ་རྒྱ་བོ་དང་པ་སི་ནུ་གོ་ཅིག་ད་སྐྱེས་སྐར་དགུང་ལོ་89ལོན་པ་དང་ད་90ལོན་པའི་གི་ཡ་སྐྱེས་སྐར་སྲུང་བརྩི་བྱེད་ག་འགྲོ་རེད་ར། འདི་གི་ཉི་མ་རྗེས་ཁོ་རང་ལ་ཡ་ང་ཚོ་ནང་མི་ཚང་མ་ཅིག་མཉམ་དུ་འཛོམས་རེད། ཨ་ཀྱི་ལོའི་ནང་ལ་ཡ་མོམ་པར་ཊི་ལོ་ཅིག་ར། ཨ་ནི་དང་པོ་ད་ང་བརྙན་ཐུང་མ་བཟོ་དགོས་བསམ་སི་ད་ར་ཡ། ཨེ་ནས་ད་ནང་མི་ཚང་མ་གི་བརྙན་ཐུང་ལེན་ལ་སོང་ཕ་ང་ཡི་བསམ་བློ་ཡག་པོ་བཏང་ཡིན་པ་ཡ། ད་ནང་མི་ཚང་མ་ཅིག་ད་ལྷན་དུ་འཛོམས་ཡ་འགྲོ་ཅིག་ཁག་པོ་རུ་ཅིག་ར། ཡང་བསྐྱར་ཡང་བསྐྱར་ཁ་ནི་ཚང་མ་ལོགས་ཀ་ལོགས་ཀ་སྡོད་དགོས་ར་ཡ། དེ་གི་ད་འདི་ངས་བརྙན་ཐུང་ལེན་བཞག་ཡིན་པ། ཡིན་ནའི་ངས་བརྙན་ཐུང་འདི་འགོ་དེ་ལེན་མི་འདུག་ཡ། ད་ལྟ་བཟོས་བཞག་བསམ་སོང་། ཕྱོགས་སྒྲིག་བྱེད་དུས་ཡ་ཡ་འོ་སེམས་པ་མཐོང་སོང་། ཨ་ནི་འོ་འདི་སྐབས་ལ་དཔེ་སྐྱོ་བྱུང་སོང་ར། ཨ་ནི་ནང་མི་ཚང་མ་དང་ཨ་ཀྱི་ལོ་ཚང་མ་ཐུགས་རྗེ་གནང་ཞུ་ཡ་ཡིན། སྐྱོ་དཔེ་བྱུང་སོང་། འདི་ཉི་མ་ཚར་བ་དང་ཨ་ནི་ང་ཚོ་སང་ཉིན་དེ་ལ་ཐོན་ཡ་ར། འོ་འདི་ཡི་དགོང་དག་དེ་ཆུ་མ་དེ་ཆེ་ནང་ལ་འགྲོ། ཨ་ནི་ལོས་ལོས་ཕྱིན་ཏེ། ཨ་ནི་སང་ཉིན་ཐོན་པ་འདི་གི་ང་བརྙན་ཐུང་ཅིག་ཡ། ད་ང་ཚོ་ཊ་རེ་ཝལ་ཞིག་གི་བརྗོད་ར། འོ་འདི་བརྙན་ཐུང་མཉམ་དུ་བླུགས་བཞག་དགོས་བསམ་སོང་། ལགས་སོ། རྣམ་པ་ཚོ་གཟིགས་རོགས་བྱེད། མོ་མོ་པ་དེ་རེད་ལེ། པེ་པེ་ད། ཚང་མ་ཀྱུང་ཉུང་ཟ་འདོད་ད། དེ་རིང་ང་ཚོ་མོ་མོ་བ་ཞིག་པར་ཊི་རེད་ལེ། དེ་ནང་མི་ཚང་མ་ཨ་ཀྱི་ལོའི་ནང་ལ་འཛོམས་ཡོད་རེད། མཚོ་མོ། ག་ལེ་ག་ལེ། ལེ་ལེ་ཞིག་ནི་ད་ལེ་སྟེ། ལ་ཟེ་བེ། ཁ་གོ་ད་བེ་ད་ཤིན་ཙ་བེ་དོང་གོ་ད་པླེ་ཤི་ས་སྟ་བེ། ད་དེ་ང་ཚོ་བརྙན་ཐུང་ཁ་སང་ང་ཚོ་རི་སོར་ལ་འགྲོ་ར། པ་རྒྱ་བ་དང་པོ་སི་ནུ་སྐྱེས་སྐར་ལ་ང་ཚོ་ད་དེ་རེད་ལེ། དེ་ལེ་ཞིག་ཡག་པོ་བྱུང་ཟེར། དང་པོ་སྦྱིན་བདག་སུ་རེད། དང་པོ་སྦྱིན་བདག་སུ་རེད། ལྐུགས་པ་ཡིན་པ་རེད། སྦྱིན་བདག་སུ་རེད། ཀི་ལེ་ཀི་ཏིང་འགྲོ་གི་རེད་དེ། ཡི་ཀྲི། ཏིང་འགྲོ་གི་རེད་བ། ཀི་ལེ་རེད་བ། མོ་ང་ལ། ཡི་ཀྲི། ཡི་ཀྲི། ཡི་ཀྲི་ཡི་གསུམ། ཡག་པོ་ཞིག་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 ལ་དང་པོ། ཁ་སང་རི་སོར་གྱི། ཨ་ནི་སྦྱིན་བདག་མངའ་ཐང་རྒྱས་པ་ཤོག་ཁྱེད་རང་གི་རེད། དངོས་གནས་ཞུ་ཡག་ཁོ་རང་སྐད་གྲགས་ཡོང་བས། དཀོན་མཆོག་གསུམ་གྱིས་དེ་འདྲའི་དེ་འདྲའི་ང་ལ་སྤྲད་པ་རེད། ཁོ་སྤུན་ཀྱག་ཡོད་རུང་དེ་འདྲའི་བྱས་པ་རེད། དངོས་གནས་ཡག་པོ་རེད་ཟེར་གྱི་རེད་མ། ཐུགས་ཅག་རེད་ཟེར་གྱི་མ་རེད། དངོས་གནས་དེ་ཡག་པོ་ཡོད་རེད། ཐུག་པ་རྒྱབ་འདྲ་མ་རེད། དངོས་གནས་ཐུགས་ཅག་རེད། སྤུན་ཀྱག་རེད། སྤུན་ཀྱག་ཚང་མ་ཚང་མའི་ཁ་རེད་ཁ་ཡིན་ན། འདི་ཡག་པོ་གང་ག་ཡོད་རེད། ཡིན་ན་སྐྱོ་བ་འགྲོ་ར་ཁྱེད་རང་ལོག་པ་ན་འོ། དངོས་གནས་རེད། ཁོ་སྐྱོ་བ་འགྲོ་ཐུག་པ་རེད། ཡག་ག་རེད། དེ་དེ་ཡག་ལོག་པ་ན་ན་ཡག་པོ་བ་སྤུན་ཀྱག་སྤུན་ཀྱག་ཟེར་མཁན་དེ་འདྲས་རེད། སྐྱིད་པོ་ཞིག་ཁོང་སྐྱིད་པོ་བཟོ་རྒྱུ་སྐྱིད་པོ་བཟོ། ཨེ་ཤ་ཨ་ནེ་གྲོགས་མོ་ད་སྐྱིད་པོ། སོང་སོང་སོང་དེ་ལ་ལེ་གོ། སོང་དེ་ལ་ཟི་རོ་ཆེ། ཡང་ལ་སེ་ཨ། ཡ་པ་ཡོ་པ་ཡོ་ཆེ་ལ་ཆེ། པ་ཡོ། པ་ཡོ་ཉན་ལ་སེ། ལེ་གོ་ཆེ། ཆུང་དེ་ལ། གཅིག་ཁྲི་ཉིས་སྟོང་ཚར་སོང་ང་། གཅིག་ཉིས་ཉིས་ཁྲི་ཚར་སོང་ལ་ལོ་ལ་ལ། ཇི་ལྟར་ང་དང་ར་ཤི་དགེ་བ་ཤོག་ལ་ནི་ཉིན་གཅིག་མཚམས་མཚམས་དེ་ཡོད་ལ་རོ་ཆུ་དུང་ཆེ། བསམ་བློ་ག་ཚོད་ལྷ་རོགས་པོ་ཡོང་ཡ་ཡོང་བ་ཤོག་ཡོད་མ་རེད་ཆེ། དྲན་པའི་པ་ཅོ། དྲག་པ་ཡ་ལ་པ་ཏི་དང་དྲན་པའི། ཧ་ལ་ནང་ནས་བཟོས་ནས་ཁྱོད་མགོ་ས་ཅི་པིན་བུ་ལ། ཧ་ལ། ཇ་དང་ཚང་མ། སྒོ་ང་བྱས་ཇ་བྱས་པུ་རི་ཚང་མ། སོང་ལེ་འོ་བྱུང་ཡ་ཡིན་པ། ཅི་པུ་རི་པ་ཅོ། སྐྱིད་པོ་ག་ནས་ཡོད། ཟ་རྒྱུ་བཏུང་རྒྱུ། ད་རིང་མོག་མོག་ཟ་ཡ་ཚང་མ་འགྲོ་སོང་ཨ་ཅག་ཁྱི་ལོས་ཁོང་ཚོ་ནང་མི་རེད་ད། ད་རིང་ང་ཚོ་དགོང་དག་ག་ལ་ཟ་རྒྱུ། ཚང་མ་ཧ་རུ་བ་རུ་རེད། ཚང་མ་རྒྱ་ཧ་རུ་བ་རུ་རེད། ཧ་རུ་བ་རུ་ཤི་ར། འགྲོ་སོང་ཕ་ཡོ་སོང་ཅེས་ཆུང་མ་ཟ། སོང་ཅེས་མ་ར་སོང་ཚང་མ་རྒྱལ་ད། ཁྱིའུ་ཆུང་ས། ཀུ་ཅི་ནང་། ཀུ་ཅི་ནང་། གཅིག་ལ་ཡེ། གཅིག་ལ་ཡེ་པ་ཡི་དེ་རིང་ཉི་མ་རེ་རེ། ཡ་ལང་པ་ཡོ་ལང་། པ་ཡོ་ཡིན་ད་ཉ་དམག་མི་ལ་ས་ལུད་ག་འདྲ་ཞོ་ཅིག་ཤི་ད། པ་ཡོ་ས་ལུད། མཱརཆ་པཱསྟ་བྱས་འདུག་པ་ཡོ། ཨབ་རྒྱུ་པ་ཡོ། ཏིས་མཱརཆ་རྒྱུ། ཡ་ད་ཉ་པ་ཡོ་དམག་མི་ལ་འདི་ཞིག་མི་ད། One, two, three, four. पीछे। अनि पीछे मुड़। Wow. पीछे मुड़ लगता है। ཡག་པོ་ཞིག་ཟ་བ། པ་ཇ་ལ་པ་ཇ་པ་ཇ། Very good, very good. བཀྲ་ཤིས་བདེ་ལེགས། ད་ཁ་སང་དེ་ལ་ང་ཚོ་ནང་མི་ཚང་མ་ཞིག་མཉམ་དུ་འཛོམས་རེད་ར། ཨ་ཡ་ཨ་ནི་ཨ་དགེ་ལས་ནང་ལ་མོག་མོག་ཟ་ཞིག་དཔེ་རྒྱུག་བྱུང་ཟེར། ཨ་ནི་འདི་ཚེ་ལ་ང་ཉིན་ནུ་འདི་ཞིག་གཏོང་ཟེར་བྱུང་བ་སང་ང་ཕར་འདྲེན་པ་ཁོ་ལ། ད་ང་ཚོ་ཅོན་ཏ་ར་ཐོན་བསྡད་ཡོད་རེད། ནང་ནས་ཆུ་ཚོད་8་ལ་འགོ་འདོན་གྱི་འདུག་ར། ད་ང་ཁ་སང་བརྙན་ཐུང་ནང་ལོགས་ལ་སྐད་ཆ་བཤད་ད་བཤད་ཡོད། ད་ཡིན་ན་ཡང་ད་ག་ལེ་རེད། རླུང་བུ་སྐྱེ་ཚར་དྲགས་བྱས་ནས་སྐད་ཡག་པོ་གོ་མི་འདུག་ཨ། འདི་ཡི་ང་འོད་གསལ་པོ་བྱེད་དགོས་ཁེལ་སོང་། ད་འདི་ལམ་ཁ་དེ་འདི་དེ་སྤོན་ཊ་ནས་ཡར་ནང་འགྲོ་དུས་ཙམ་པ་ལ་ར། ལམ་ཁ་ད་ཧ་ལས་པའི་ཡག་པོ་དེ་འདྲ་བར་དུ་མི་འདུག་ད་རྗེས་ལ་ལམ་ཁ་ག་འདྲ་ཐུག་གི་ཡོད་མེད་དེ་ངས་བརྙན་ཐུང་ལེན་ཡོད་ར། རྣམ་པ་ཚོ་གཟིགས་གཟིགས་བྱེད་རོགས་བྱེད། སྐྲ་ཡོད་ཤི་ན་ཚོ་སིང་ཞིག་དེ་ང་ཚོ་སྣུམ་བླུགས་པ་ལེན་པ། ཡང་པར་ཏོག་ཅི་ཅུང་ཐུག་ཤག་ཅི་ཅུང་སྐྱེན་ལ་འགྲོ་ས་ད། སྣུམ་བླུགས་པ་ལེན་ནང་ཕ་བྷྲེག་ཕ་སི་ཡིན། ཕ་བྷྲེག་ཕ་སི། མོག་མོག་ནང་ལ་ཁྲིད་ལེན་པ་མོག་མོག་འདི་ང་ཚོ་པར་ཏང་ང་ཡིན། ཞལ་ལག་ཉོ་གནང་གོ། ང་རང་ཁ་ལག་ཟ་ས་ལ། ཁ་ལག་ཏག་པ་ཡོང་དེ་རང་ཟེར་ཡ། པ་ལ་ད་ང་ཚོ་ནི་དེ་རང་ཟེར་ཤིང་ཆ་ཡ་ད། ནི་མ་ཤ་ཉོ་ཐོན་འགྲོ་ཡ་རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱེད། དཀའ་ངལ་ཆུང་ཆུང་དེ་ཚོ་ཡ་མེད་ཕར་བཏང་བྱེད། སྐྱིད་པོ་སྡུག་པོ་ག་རེ་བྱུང་ནའི་དེ་བཤད་བྱེད། པགས་པ་དེ་ཁྱེད་ཀྱི་ཡུལ་སྙིང་རྗེ་ནང་བཞིན་ལ་དེ་རིང་འཁྱམ་ག་འགྲོ། དེ་བས་ནང་ལ་གང་གང་ནས་གོ་ཡ་ཚང་མ་ཁྱེད་ཀྱི་ཐག་རིང་པོ་ཅིག་ལ་འགྲོ། པགས་པ་དེ་ཁྱེད་ཀྱི་ཡུལ་སྙིང་རྗེ་མོ་ཅིག་ལ་དེ་རིང་འཁྱམ་ག་འགྲོ། དེ་བས་ནང་ལ་གང་གང་ནས་གོ་ཡ་ཚང་མ་ཁྱེད་ཀྱི་ཐག་རིང་པོ་ཅིག་ལ་འགྲོ། Welcome to Chandigarh. ད་ང་ཚོ་ཅན་དི་གར་ལ་སླེབས་ཤག་ཆུ་ཚོད་ག་ཚོད་རེད་འདུག 12་དང་སྐར་མ་13་རེད་ཤག་ཨ་ནི་མ་ཤ་ག་ཐོན་འདྲ་འདུག་སྟེ། ལམ་ཁ་ད་ཡུལ་ཡག་པོ་དེ་འདྲ་བ་དེ་འདྲ། ད་འགྲོ། འགྲོ་ཅིག་ག་རེ་དེ། སེམས་སྙིང་རྗེ་ཟེར། ང་ཞོགས་པ་སྨན་ཟ་ཡ་ཅིག་ཆམ་པ་དང་པོ་ཆམ་པ་དེ་ཟ་ལ་ཅིག་ཟ་སྨན་ཟ་ཡིན་པ། གཉིད་བྲོ་བྲོ་བྲོ་བྱས་ཅིག་ཅོ་དེ་ང་རང་ལ་གཉིད་བྲོ་ཚེ་ར། གཉིད་བྲོ་ན་ད་མྱང་དགོས་ཡ་དེ། ད་དེ་ནི་མ་ཐོན་བྱས་ཡིན་ཞོགས་ཀས་ཏིང་ངེ་ཏིང་ངེ་བྱེད་དགོས། རྡ་རམ་ས་ལ། ད་ང་ཚོ་ཇུས་ཁ་ཅིག་ཏུ་ཚར་ཡོད། མ་ཡོད་ཚོ་ཅ་ཅི་ག་འདི་ཡ། པོ་ཏི་ཕ་ཉེ་ཞོགས་པ་ཞིག་ཡོད་དེ། ད་ལི་ད་འདི་ད་ཇུས་སོང་ཡ་ས་ག་ཐོན་བྱས་རེད། ཁ་ལག་ཟ་བྱེད་ལ་བཀག་ཡིན་པ་ར། ཆུ་ཚོད་ན་2་དང་སྐར་མ་11་འགྲོ་རེད་ཤག་ད། དེ་ནི་མ་ལམ་ཁ་ལ་གོ་ག་མེ་ཏོག་ཚིམ་པ་ད་ཡ་ཆུ་ཚོད་འདི་4་སོ་སྟོན་གྱི་འདུག་ཡ། ད་ག་དུས་ལས་ད་རེད། ཆུ་ཚོད་2་ཟིན་ད་ལ་ང་ཚོ་ཁ་ལག་བྱེད་དུ་བཀག་བཞག་ཡིན་པ། ད་དེ་ལ་ཁ་ལག་ཟ་ཡིན། ཟ་ཁང་དེ་ཟ་ཡང་ཉག་ཁ་བོ་འགྲོ་འདུག་ཡ། ད་ཁ་ལག་ང་ཚ་ཡིན། ཁ་ལག་ཟ་ཡ་ཤར་ག་ཐོན་འགྲོ་རེད། དེ་བས་ནང་ལ་གང་གང་ནས་གོ་ཡ་ཚང་མ་ཁྱེད་ཀྱི་ཐག་རིང་པོ་ཅིག་ལ་འགྲོ། པགས་པ་དེ་ཁྱེད་ཀྱི་ཡུལ་སྙིང་རྗེ་མོ་ཅིག་ལ་དེ་རིང་འཁྱམ་ག་འགྲོ། དེ་བས་ནང་ལ་གང་གང་ནས་གོ་ཡ་ཚང་མ་ཁྱེད་ཀྱི་ཐག་རིང་པོ་ཅིག་ལ་འགྲོ། དེ་ལམ་པ་ཟེར་ཏེ། ལམ་པ་ཁ་ཤས་དེ་ནི་མ་འགྲོ་ཡིན་ཟེར། ཇོ་ལེ་གུ་གལ་མེབ། གུ་གལ་མེབ་ས་དེ་ནི་མ་རྒྱུ་ར་དེ་ནི་མར་ཟེར་དེ་ནི་མ་འགྲོ་ཡིན་ཟེར་ལམ་པ་ཡ། མ་ཤི་དང་། ཨོ་ག་ཚོད། ད་ལྟའི་ཁ་བ་གང་ཞིག་ཨ་མང་ལ་ད། Oh my god. ད་ང་ཚོ་ད་རང་བེ་ཤ་ན་འབྱོར་ཤག་འདི་ཆུ་ཚོད་ད་7་པ་ཟིན་ལ་དུས་སྐར་མ་3་ཟིན་7་པ་ཟིན་ལ་རེད་ཤག་ དེ་རིང་ང་ཚོ་གུ་གལ་མེབ་ལྟ་འགྲོ། གུ་གལ་མེབ་ལྟ་གོ་ས་འགྲོ་ས་ཡོད་ལབ་ག་ཤིང་ནགས་རང་ནང་འགྲོ་བསྡད་ཅིག་ད་པ་ལམ་བུ་ལི་ཟིན་པ་ལམ་བུ་མ་ལ་ཤར་རྒྱག་བེས་ན་ཁོ་རང་ནས་ཐོན་ལི་ས་ཡ། འོ་འདི་འགྲོ་ཁྲིད་ལེ་ས་ཡ། ད་ང་ཚོ་ནང་ཤར་རྒྱག་ཐོན་འགྲོ་ཡ་ཡིན། གཅིག་བྱས་ན་དེ་རིང་གི་བརྙན་ཐུང་འདི་ག་རང་ཡིན། དེ་བརྙན་ཐུང་ནང་མཇལ་ཡོང་།